YouTube channel. ཨ་ནི་ད་རྒྱུན་རིང་པོ་འགྲོ་སོང་ར། ཁ་སང་ནས་བི་ལོག་མ་བཟོ་ནི། དེ་རིང་གི་ད་དེ་རིང་ང་སྙིང་སྡུག་བཟོ་ནི་འགྲོ་སོང་ར། ཁ་ཅིག་ན་ན་དེ་རིང་ངེད་ཀྱི་ད་ཏིས་སམ་དེ་རིང་སི་པེ་ཤལ་འགྲོ་ཞིག་ར། སྙིང་སྡུག་འདི་མི་འདི་ང་རང་ཆེད་དུ་as a mother ཨ་མ་ཡིན་པ་ཙང་མིན་ནི་ང་ཆེད་དུ་སི་པེ་ཤལ་རེད། ངེད་ཀྱི་བུ་ཆེ་ཡ་ཆེད་དུ་སི་པེ་ཤལ་རེད་ར། ཁ་ཅིག་ན་ན་དེ་རིང་གི་སྙིང་སྡུག་འདི་ལ་ཨ་ནི་དེ་རིང་ངའི་བུ་ཆེ་ཡ་ཅིག་ཨ་ནི་འདི་རེད། ཁ་སང་གྷི་རེ་ཇུ་ཨེ་ཤན་ཌེ་རེད། ཨ་ནི་ད་ཁོ་ཡི་first ever graduation day རེད། ང་ཡི་as a mother ད་ང་ཡི་གྷི་རེ་ཇུ་ཨེ་ཤན་འདི་གི་ཚོར་བ་དེ་ཐ་མ་དང་པོ་ཁྱེར་གོ་ར། ཨ་ནི་འདི་ཡིན་ཙང་ཨ་ནི་སི་པེ་ཤལ་རེད། ངས་ད་དམིགས་བསལ་ཁོ་ད་ལྟ་འཛིན་གྲྭ་ལྔ་པ་ཐོན་གོ་རེད། ལྔ་པ་ནི་ད་མི་ཌལ་སི་ཀུལ་རེད་ར། ཨ་ནི་ཁོ་ཚོ་གི་སློབ་གྲྭ་ནི་གྷི་རེ་ཇུ་ཨེ་ཤན་ཌེ་སེ་ལེ་བྷི་རེ་ཤན་བྱེད་འདུག་དེ་བ་ལ། ཨ་ནི་འོ་ཞིག་ནི། ཁ་ཤས་ང་རང་ལ་ཏིས་མིག་སི་ཕི་ལིང་འགྲོ་བཞིན་ལས་ཤིག་ལ་རང་བཞིན་གྱི་ཨི་མོ་ཤི་ནལ་འགྲོ་བཞིན་ཏེ། ངའི་བུ་ཆེ་ནས་མི་འདུག་ཁོ་རང་ཁ་སང་ཟླ་བ་གཅིག་ནས་ཨེག་སའི་ཊེཌ་རེད་ཤག་ཟླ་བ་གཅིག་ཨ་མ་ལེན་ཡིན་པས་ལེན་ཡིན་པས་ལབ་སོང་། ང་ལེན་ཡིན་ལེན་ཡིན་ལབ་པ། ང་ཁ་སང་ནས་ལས་ཀ་ནས་དགོངས་པ་ཞུ་བཞག་པ། ང་ཚོ་ཁ་སང་མེ་མོ་རི་ཡལ་ཌེ་ཡོད་ར། མེ་མོ་རི་ཡལ་ཌེ་ཧོ་ལི་ཌེ་དེ་ལེན་བཞག་ཡོད། ཨ་ནི། འོ་ཞིག་ན་ནི་དེ་རིང་ཁོ་ཅིག་གྷི་རེ་ཇུ་ཨེ་ཤན་ཌེ་འདུག་ཟེར་མི་དེ་ང་སྙིང་སྡུག་ཆུང་ཆུང་ཅིག་དྲན་གསོ་ཞིག་ཏུ་བཟོས་དགོས་བསམ་ཟེར་ར། ཁོ་ན་ཡིན་ན་ཇི་མ་ལྟ་འདུག་ནི་སྐྱིད་པོ་འདུག་བརྗོད་ར། ཨ་ནི་ཁ་སང་ཁོ་ཚོ་སློབ་གྲྭ་ནས་འདི་འདྲ་བསྐུར་ཤག་ཊི་ཀེ་ཊི་བྱེད་ར། ཨེན་ཊི་རན་སི་ཊི་ཀེ་ཊི་བྱེད། ཨ་ནི་ཡི་གེ་བསྐུར་ཤག་ཕ་མ་ཚོ་ལ་མི་འདི་ཕེབས་རོགས་གནང་ལ་མི་འདི། ཨ་ནི་ཆུ་ཚོད་11ནས་འགོ་བཙུགས་འདུག་ཨ་ནི་10:30ནས་ཨེན་ཊི་རི་ཞིག་ར། ཨེན་ཊི་རིང་བྱེད་འདུག་ར། 10:30ནས། འདི་ཡིན་ཙང་ད་ལྟ་ངའི་སྤུ་གུ་གཉིས་ཀ་སློབ་གྲྭ་འགྲོ་ཚར་སོང་། ཁོང་ཚོ་གཉིས་ཀ་སློབ་གྲྭ་བཏང་ཚར་ཡིན་པ། ཨ་ནི་ཕ་མ་ཚོ་10:30ནས་ཨེན་ཊི་རི་བྱས་ཤག་ཨ་ནི་ང་ད་ལྟ་ད་ང་རང་ཞོགས་ཇ་ཅིག་ཟ། ཨ་ནི་ཁྲོམ་ནས་འགྲོ་ཡ་ཡིན། ཨ་ནི་ཟེར་རོ་ནང་། ཉི་མ་མང་པོ་ཞིག་བི་ལོག་རྒྱག་ལ་ཅིག་སྐད་ཆ་ཤོད་སྟངས་མི་འདུག་ཁ་ཤས་ཅོག་ཚོགས་འགྲོ་ཕྱིར། ཨོ་ཀེ། ཨ་ནི་ཟེར་རོ་ནང་འགྲོ་དུས་ཁོང་ཚོ་སློབ་གྲྭ་ཕྱིན་འདུག་ར། 10:30ལོ་ཨེན་ཊི་རི་རེད། ད་10:29རེད་ཤག་ད་སྐར་མ་གཅིག་འདུག་ཨ་ནི་ང་འདི་འགྲམ་ལ་སླེབས་སོང་། དེ་རིང་གཟའ་ལྷག་པ་ཡིན་འདུག་མི་འདི། འདི་ག་རྟེན་འབྲེལ་བཟང་པོ་རེད་ཤག་ད། འདི་ང་རང་ཕྱུ་པ་གྱོན་པ་དེ་རིང་། ཕྱུ་པ་གྱོན་གྱི་ཅིག་ཨེགས་ཀིའུ་སི་འདྲ་བོ་ཅིག་ར་འདུག་ཟེར་ནས་གྱོན་བཞིན་པ། ཕྱུ་པ་ཚང་མ་མི་འདི་ལོག་ལོག་ལོག་ཆགས་འདུག་གནམ་གཤིས་ཡག་པོ་འདུག་ནི་ཟེར་རོ་ནང་ངི་དེ་སློབ་གྲྭ་འགྲམ་ལི་ར་ནི་སྙིང་སྡུག་རྒྱག་གོ། ང་ཅོག་ཅིག་ཟབ་སྤྲོད་འགྲོ་མི་འདུག་ཕྱུ་པ་འགྲོ་ཞིག་གྱོན་འདུག་ད་ཕྱུ་པ་ད་གྱོན་དགོས་ཡིན་རྒྱུ་ར་ར། དེ་ག་ས་གྷི་རེ་ཇུ་ཨེ་ཤན་གི་ཕ་མ་གཞན་པ་ཚོ་ད་འདི་ད་ག་ས་དུག་ལོག་འགྲོ་ཞིག་གྱོན་འདི་དཀྱུས་མ་འགྲོ་གྱོན་འདི་གཞུང་ཚོ་དཀྱུས་མ་འགྲོ་འདི་སྒམ་པོ་འགྲོ་ཁྱི་ཞིག་ར། སྒམ་པོ་ཁྱི་ཆོ་མ་འགྲོ་ལ་སི་ར། ང་ཁ་བཏགས་ཁྱི་བ། ཁ་བཏགས་ད། མེ་ཏོག་རོ་ཅི། སློབ་གྲྭ་ལིས། ནང་ལོགས་བཏང་རྒྱུ་ཡོད་ས་རེད། ང་ཚོ་ག་ཤེད་སྒམ་པོ་འགྲོ་ཁྱི་ཞིག་ཕ་མ་བ་ཞིག་རེད། ཨ་རེ་ཁོང་ཚོ་སོ་སོ་སོ་ནས་རྗེས་ཕོར་མ་དོག་པོ་ལིས་ནས་ད་ཕ་མ་བ་ཞིག་ཁྱི་ད། ནང་ལོགས་སུ་བསྡད། ཕ་མ་མང་པོ་ཞིག་ཀྱང་ནང་ལོགས། འདི་མེ་ཏོག་ཕུལ་བ། ང་ཚང་མ་འདི་སྒུག་སྡོད་སྤུ་གུ་སླེབས་མི་འདུག་ཆུ་ཚོད་11ལ་འགོ་བཙུགས་རེད། དེ་ནས་ཕ་མ་ཚང་མ་སྒུག་བསྡད་ཤག་ང་ཚོ་སྒུག་བསྡད་ཡོད། ཚང་མ་མི་འདུག་ཕོར་མལ་དུག་ལོག་འགྲོ་མི་འདུག་ཌི་རེས་འགྲོ་མི་འདུག་ང་ནི་ཕྱུ་པ་གྱོན་པ། ཕྱུ་པ་གྱོན་ར་ག་རེ། ང་ཚོ་བོད་པ་ཁ་ཤས་ཌི་རེས་འགྲོ་གྱོན་ནས་ཞེ་ཆོག་རེད། ལེས་དེ་ལྟ་བུ་རེད། ཁོ་འཛིན་གྲྭ་ནས་ཁྱེར་ནས་སླེབས་ཏེ། སེ་བི་ལིང་། ཨེ་ཅོ་ཅོ་ཧ་རེ། Graduation. Graduation. ཨོ་ལེས། ཅོ་ཅོ་ལི་རེ་སྐད་རྒྱག་ཨོ་ཅོ་ནམ་ར་ལ། ཡོ། right hand over your heart. To stand one nation under God, indivisible, and liberty and justice for all. Please be seated. Thank you. Please remain standing for the Star Spangled Banner. Thursday, September 5th, 2019. Many of you started here as 3K students, kindergarten students, and some of you we welcome to our school at different grade levels. Regardless of when you started and how you became a student here, you all made it to what will be remembered as a great day in our school's history. As the first ever graduating class in our history, you will be remembered not just because you were first, but because of the inspiring foundation you made for our future generations of graduates. And if you look on the stage, right over here to our left, to my left, you will see a small model that became the school that the entire PS 398 community built together and is dedicated to the class of 2025 and the people who got us here today. Class of 2025, you should be proud of how hard you worked to get to this day, both instructionally and socially. You all had different experiences, achievements, struggles, and adversity during your time here. But no matter your experiences, Arham Hussain. Mehak Islam. Muhammad Islam. Alexa Martinez. Muhammad Mullah. Tenzin Namkar. Noshin Nitu. Aisha Nusrat. Fardeen Rohit. Ariel Sanabria. All right, graduates. Let's turn around. Face the front. And at this time, please turn around, face your friends, families, and the PS 398 staff. Ladies and gentlemen, it is my honor to present to you our first graduating class, the class of 2025. Let's give them a big round of applause. སྟོབ་ལ་ཁོ་ཚོ་ད་རི་ཕི་རེ་ཤི་མེན་ཊི་གྲ་སྒྲིག་བྱེད་ད་ཕྲུ་གུ་ཚོ་ཡར་འགྲོ་སོང་ད། ད་ང་ཚོ་དེ་ནས་ཡར་འཛེགས་ཏེ་ཡིན། ང་ཚང་མ་ང་ཚོ་གྲ་སྒྲིག་བྱེད་ཀྱི་ང་ད་ཐེངས་མ་དང་པོ་ར། ང་རང་ལ་ཨེག་སའི་ཊེཌ་ཡིན། རང་རྩེ་རྩེ་ལ་རེད། ང་ཚོ་འགྲོ་དེ་བཞག་ད་དེ་རིང་འདི་གྲ་སྒྲིག་བྱེད་བཞག་ཡིན། ང་ཚོ་གྲ་སྒྲིག་བྱེད། ཆུ་དང་ཀུ་ཀིས་དང་འདི་གྲ་སྒྲིག་བྱེད་བཞག་ཐ་མ་ཚང་མ་གྲ་སྒྲིག་ཕྲུ་གུ་ཚང་མ་ནང་ལོགས་འདི། Finally, graduation ཚར་རེད། མེ་ཏོག་མ་ཤི་ད་ཁ་གོང་མ་གང་ནས། ག་དེ་འདུག་ཚོར་བ་ག་དེ་འདུག་སྐྱིད་དེ། ཡོད་སྐྱིད་དེ། First graduation རེད། དེ་ལ་དེ་ཚང་མ་ལ་རེ་སྐྱིད་ཤོད་ད། ད་ག་ཤེད་ད་ང་ཡི་འདི་ graduation དེ་མིན་དེ་འདི་ལོ་མ་ད་ཀྱང་ད་ཐོབ་ཡོང་མ་ད། ད་དཀའ་ལས་མང་རྒྱག་འདུག་ར་ད་ཡི་གེ་ཡག་པོ་སྦྱང་འོང་ད་ཧོ་དེ། Okay, hi. Hi. The blank paper says senior breakfast. ད་ལྟ་འདི་གནམ་ཐང་འཛིན་གྲྭ་འབྱོར་ཁེ་རེད་འདི་མི་འདི་ first time མི་འདི་འདི་ PS390མི་འདི་ first graduation རེད། ཨ་ནི་ཉི་མ་འདི་གཉིས་ལ་ fifth grade ཡོད་མ་རེད། Fifth grade ད་ལོ་བཙུགས་ཡོད་རེད། ཨ་ནི་ཁོང་ཚོ་ first ever graduation from PS390Q རེད། དེ་བཞིན་ཁོང་ཚང་མ་ excited འདུག་ཟེར་ཡོད་ངེས་ད་ཚང་མ་པར་གྱི་འདི་ rooftop སྒང་ལ་རེད། ཚང་མ་ཡོད་ excited རེད་ཤག་ང་ཡིན་རྗེས་ཚོར་བ་ཅིག་ཡ། First time ར་ཚོར་བ་ཡོད་རེད་ཤག་དེ་ངའི་བུ་ད་བི་ཟི་ཞིག་ཡིན། ང་ལ་ཡ་མེད་རེད། ཁོ་རང་གྲོགས་མོ་དང་བི་ནི་ཡ་མ་མི་འགྲོ་དེ། ཁ་ཆེ། ཁ་ཆེ་གོ་ནི་གོ་ནི་གོ་ནི། གོ་ནི་ཆེ་ད། ད་དེ་དེ་གཏོང་། ད་དེ་ཤ། ཕྱི་མི་ལ་ཕོན་བཏང་ཡིན་ད། ད་ཡིན་ཕྱི་མི་ལ་ཕོན་བྱེད་བཏང་དགོས་ར། ཕྱི་མི་ལ་ཕོན་བྱེད་བཏང་། ད་ཚར་སོང་། ད་ང་ཚོ་གཉིས་ལོག་སྡོད་ཡ། ཁོང་ཚོ་དེ་རོགས་པ་ཆུ་ལུག་ལ་པར་ཡོད་རྒྱག་ས། ང་རང་ཡང་པར་ཡོད་རྒྱག་ཡིན་པ། ཁོ་ graduation day འགྲོ་ཡིན་ད་ང་ཡིན་པ་འགྲོ། ང་པར་རྒྱབ་ཞྭ་མོ་ཡང་ཁྱོད་དབུ་ལོག་ཡོད་ཤི། ད་ང་ཚོ་གཉིས་དེ་ལོག་སྡོད། ཨ་ནི་ད་ལྟ་བུ་ཆུང་བ་དེ་ད་ལྟ་ལེན་ཡ་མི་འདུག་ར། ཁོང་ཚོ་སློབ་གྲྭ་ཆུ་ཚོད་2དང་སྐར་མ་40ལ་གྲོལ་གྱི་རེད། ད་ནང་ལ་འགྲོ། ཏིས་ཅིག་ལ་2དང་སྐར་མ་40ལ་ནི་ང་ལས་ཀ་ལེན་ཡ་ཡིན། དེ་རིང་སྔ་པོ་ལེན་ཡིན་པ། After school བཞག་ཡ་མེད། སྔ་སེ་ལེན་བཞག་གོ་བསམས། དེ་སྔ་སེ་ལེན་པ་རེད། ཀ་ས་ཧ་གོ་མ་ར། ཧ་གོ་བ་རེད། ད་གིན་སླེབས་ས་ནི་ཀ་སེ། ཨོ་ལེ། སླེབས་རེད། ད་གིན་ཁོ་ཧ་གོ་གོ་མ་རེད། ཁོ་སླེབས། སླེབས་རེད། ཨོ་ལེ། དེ་རིང་གནམ་གཤིས་ཚ་བ་འདུག་ད། ཧིའུ་མིཌ་འགྲོ་བཞིན་འདུག་རྣམ་དཀར་ད་ཁྱོད་རང་གི་ཚོར་བ་ཅིག་ལབ་ད་ཡ། ཚོར་བ་དེ་ས་ལབ་ར་ཡ། ཚོར་བ་དེ་ཚོ་ལབ་ཡ་མི་འདུག་ཁོ་རང་གི་ཚོར་བ་སྐྱིད་པོ་འདུག་ཡག་པོ་འདུག་ག་རེ་སྐྱིད་པོ་བྱུང་སོང་། ཨ་ནི་ཚོར་བ་ག་རེ་བྱུང་སོང་། ཨ་ནི་ག་རེ་ཕི་ལིང་ལས་ས་ཁྱོད་ད་ག་རེ་བྱེད་དགོས་རོ་དྲན། Feeling proud དགེ་རྒན་ཚོ་གི་མང་པོ་ཅིག་ལབ་ས། བསླབ་བྱ་འདྲ་ཅིག་རྒྱག་ས་ཅིག་ལབ་ས། ད་རྗེས་ལ་སློབ་གྲྭ་མི་ཌལ་སི་ཀུལ་འགྲོ་ན་ཅིག་བྱེད། ད་ཁྱོད་རང་ག་རེ་བྱེད་དགོས་བསམ་ས། ང་རང་ཚོ་སློབ་སྦྱོང་ཡག་པོ་སྦྱང་ཡ་ཡིན། ད་ལ་ལ་ས་ད་དེ་ཡུ་ཊུབ་ལ་ལ་ས་སློབ་སྦྱོང་ཡག་པོ་སྦྱང་ཡ་ཡིན་ལ། དེ་རྗེས་ next video ལ་མ་རང་ད་ཀོ་མེན་ཊི་ལབ་པ་ན་ཅི་ང་ཕྱི་མ་སོང་ནས་མ་ར་ལ། ཨོ་ཀེ། ད་སྦྱང་ཡ་ད་ཁོ་ཡག་པོ་ཞིག་སྦྱང་ཡ་ད། ར། Yes. ཡ་ཡ། ཨོ་ཀེ། ད་ཁོ་ལ་ཚོར་བ་སྐྱིད་པོ་འདུག་ལ་ས། སྐྱིད་པོ་བྱུང་སོང་། དེ་ཚོ་འགྲོ་ཡ་མི་འདུག་ང་ཚོ། དེ་རིང་ཉི་མ་ཚ་བོ་འགྲོ་ཞིག་འདུག་གས། ཉི་མ་འདི་ལྟ་ཤར་མི་འདུག་དམིགས་བསལ་མི་འདུག་ཡ་ཧི་མི་འགྲོ་ཞིག་འདུག་རང་འོ་ར་དུག་ལོ་དེ། སྐོར་ར་ཅིག་རྒྱག་དེ་ཡང་། ག་ལང་གི། འདི་ཨམ་ཆོག་ལ་ཟག་ར་མེད། སྐྱིད་པོ་དེ། ག་ཁྲིད་ཀྱི་ཞྭ་མོ་སྒང་ལ་ག་ཁྲིད་ཅིག་ཁྲིད་ཤིག་ག་ཁྲིད་ཞྭ་མོ་སྒང་ལ་ག་ཁྲིད་དེ་འདྲ། རྒན་ལགས་ཌེ་ཀོ་རེ་ཤན་མང་ཌེ་ཀོ་རེ་ཤན། ཨོ་ཤེ་མང་པོ་ཌེ་ཀོ་རེ་ཤན་ཤིག་ཁྱོད་ག་ཁྲིད་ཁྱོད་ཁྲིད་ག་ཁྲིད་ལ་ད། I did it like. ཨ་ལེ། I did it. ག did it. I don't know. ཁོ་རང་ང་ཚོ་དང་ག་ནང་གི་ཆུ་ཞིག་འགྲོ་དེ་ཤི། འཛིན་གྲྭ་ལྔ་པ་ཐོན་དང་ལྔ་པ། ཁོ་ང་ལ་རྙོག་དྲ་ཞུ་འདུག་ར། ཁ་སང་མ་འདུག་ཁོ་ཚོ་མི་འདུག་སི་ནི་ཡར་ཊི་རིབ་འགྲོ་ར། ཨེཌ་ཝེན་ཅར་འགྲོ་ར། སི་ནི་ཡར་ཊི་རིབ་ཨེཌ་ཝེན་ཅར་འགྲོ་ར། འདི་དུས་ཁོ་རང་མོ་བཱལ་ཁྱེར་འགྲོ་ར། ཁོ་རང་གི་བི་ལོག་རོ་ཅིག་རྒྱག་རེད། ཁོ་རང་བི་ལོག་ཐུང་ཐུང་ཞིག་རྒྱག་རེད། ད་ང་ལ་འོན་ཏེ་ཡུ་ཊུབ་ལ་ད་ལོག་ར། ང་ད་ཡིན་མེད་ལ་ཡིན་པ། ཁ་ཆེ་ན་དུས་པ་མི་འདུག་བི་ལོག་དེ་མ་བ་ནི་ཁོ་ཚང་མ་སྐད་རྒྱག་ཡ། སྐད་རྒྱག་ཡོད་ཡོད་མང་འདུག་ར། ག་རེ་འདུག་ད་ག་རེ་འདུག་ད་ལ་སི་ར། ད་ད་ག་མ་ད་ག་མི་འདུག་ཁྱེད་ཚོ་མི་འདུག་འདི་བ་ཀོ་མེན་སི་ལ་མི་འདུག་བྲིས་ད་ར། སུ་ཀོ་མེན་སི་མང་པོ་བྲིས་ར་ད་ལ་ན་ང་ད་ཡིན་པ། ཁྱོད་ཅིག་ཁོ་རང་བི་ལོག་རྒྱག་ཁོ་རང་གི་ཐ་མ་དང་པོ་བི་ལོག་རྒྱག་ར། ད་ང་ལ་ད་ད་ལ་སི། ཡིན་ནས་ད་ཡིན་མེད་ཀྱི་སྐད་ཚ་ཅིག་འདུག་ཁྱོད་ཚང་མ་ལ་སྐད་ཀྱི་ད་ཤི་ལེན་པ། གལ་སྲིད་མི་དེ་མི་མང་པོས་ཀོ་མེན་སི་ལ་མི་དེ་ད་ལེགས་ར་ངས་ད་གོ་ལོ། ཨོ་ཀེ། ཨོ་ཀེ། ད་ཁྱེད་ལབ་ཅིག་ལབ་རུ་ཁྱོད་ཅི། Deal. ཨོ་ཀེ་ཌིལ་ལ་ས། ད་འགྲོ་ང་ཚོ་ཡིན་དེ་ཤིང་ཏོག་བ་དེ་གྲིབ་ནག་འདུག་དེ་བསྡད་དེ་ཡིན་པ། ཉི་མ་ཚ་ཞིག་འདུག་ནི་ང་འདི་ད་མཉམ་དུ་འདི་ལ་འོ་སམ་ས། ང་ཚོ་དེ་རིང་མ་ད་ང་ཚོ་སློབ་གྲྭ་ལ་བོད་པ་ཕྲུ་གུ་གཉིས་གསུམ་ཞིག་ཡོད་ར། ཕ་མ་ཚོ་མི་དེ་ཕྱུ་པ་གྱོན་མི་འདུག་ར། ད་ཕ་མ་དེ་ཚོ་གྱོན་མི་འདུག་ར། ད་དངོས་གཞི་སོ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 ་ཅོའི་སི་མིན་རྗེས་འདོད་པ་ལྟར་རེད་ར། ད་ང་རང་གི་བསམ་ཚུལ་ག་རེ་བསམ་ཟེར་ན། འདི་མཛད་སྒོ་འགྲོ་ད་ཕྲུ་གུ་གྲེ་ཇུ་ཨེ་ཤན་འགྲོ་ཐུབ་ན་མི་དེ། འདི་ད་ཕྱུ་པ་སོ་སོ་གི་ཀལ་ཅར་དེ་མི་དེ་སྟེང་ན། ཅི་སི་ཡག་པོ་ཡོད་རེད་རོ་དྲན་སོང་ང་རང་ད། ད་ང་རང་ལ་ང་ཡག་པོ་ཡིན་ལབ་ཀྱི་མེད་ད། ཁ་ཅིག་ན་ང་ཚོ་རང་བཙན་ཡོད་མ་རེད། ང་ཚོ་སོ་སོ་གི་རིག་གཞུང་དང་ང་ཚོ་སོ་སོ་གི་གོས་ཆེན་དེ་ང་ཚོ་སོ་སོ་བདག་པོ་རྒྱག་དགོས་ར། ད་ལྟ་དེ་ལ་མི་འདི་ཁོ་ཚོས་རང་བཙན་ཡོད་ངེས་མི་འདུག་ཁ་ཤས་བང་ལ་དེཤ་མི་རེད་ད། སོ་སོ་སོ་ཀུར་ཏ་འགྲོ་ད་འདི་གྱོན་ལེ་འདུག་ད། ད་ཨིན་ཇི་ཚོ་དམིགས་བསལ་ད། ཁོ་སོ་སོ་དམིགས་བསལ་གྱི་མི་འདི་སོ་སོ་གི་གོས་ཆེན་དམིགས་བསལ་འདི་སྟོན་ཡ་ཡོད་མ་རེད། པར་ཊི་ཀུ་ལར་ཁོ་ཚོ་ནི་ཌྲེ་སི་ད་འདྲ་མ་འདྲ་གྱོན་འདུག་ང་ཚོ་ནི་སོ་སོ་ཡི་དམིགས་བསལ་གོས་ཆེན་སྟོན་ཡ་ཡོད་ར། ཕྱུ་པ་འགྲོ་ཞིག་གྱོན་ན་ཡག་པོ་ཡོད་རེད་དྲན་སོང་ར། ཨོ། ཕ་མ་ཁ་ཤས་གྱོན་མི་འདུག་ངས་ཕྱི་རྒྱལ་ཁག་ཏུ་ད་ཕ་མ་ཕལ་ཆེར་གྱིས་ད་གྱོན་གྱོན་མཐོང་སོང་ར། ཁ་ཤས་ཁ་ཤས་ཅིག་འདུག་ང་བསམ་དུ་ལམ་ཁ་ཐུག་འདུག་ག་པར་འགྲོ་གི་ཡིན་ན་ཕྲུ་གུ་སློབ་གྲྭ་མཛད་སྒོ་རེད་ལུས་འདུག་ར། འཇག་མ་འགྲོ་འོ་འདི་གྱོན་འགྲོ་འདུག་ར། ཡང་ཁ་ཤས་ཕྱི་རྒྱལ་གྱི་ལན་དུ་འགྲོ་བྱེད་གྱོན་འགྲོ་ར། ད་ངོ་ཤེས་ན་ད་སོ་སོ་ལུང་པ་ག་པར་བསྡད་ན་མི་འདི་འདི་པ་གི་འགྲོ་སྟངས་འགྲོ་དགོས་རེད་ལབ་ཡོད་ལབ་ཡོད་འདུག་ཡང་ང་ཚོ་སོ་སོ་གི་གོས་ཆེན་འདི་སོ་སོ་བདག་པོ་རྒྱག་ད་འདི་བ་ང་ཚོ་རང་བཙན་མི་འདུག་ང་ཚོ་བདག་པོ་རྒྱག་འདི་གལ་ཆེན་པོ་རེད་རོ་དྲན་འདུག་ར། ཨ་ནི་སོ་སོ་ཕྲུ་གུ་ཡིན་ན་མིག་དཔེ་ཆགས་ཀྱི་ར། ཨ་ནི་ད་འདི་ང་རང་སྐད་ཆ་རིང་པོ་རིང་པོ་ད་ལབ་མེད་ར། ད་ང་རང་ཐོག་ནས་མི་འདི་ད་ག་ང་རང་གི་ཐོག་ནས་བསམ་འཆར་འགྲོ་ཅིག་མི་འདི། སོ་སོ་གང་ཐུབ་ཐུབ་ཕྲུ་གུ་སློབ་གྲྭ་ལ་ག་རེ་མཛད་སྒོ་ཚུགས་ན་མི་འདི། ཨ་ནི་སོ་སོ་ཡི་གོས་ཆེན་གྱོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་རིང་ང་ཕ་མ་གཉིས་འདི་མཐོང་ས་གྱོན་མི་འདུག་ང་རང་དེ་སེམས་པ་ནི་འདི་རུ་དྲན་ས། འདི་བཞིན་ཁ། སེམས་པ་དྲན་ས་ཡང་གཅིག་ལ་ནི་ཡོད་འགྲོ་ས་ལ་ཡིན་པ། ཨ་ནི་ད་ག་རང་ཡིན། ཨ་ནི་གལ་སྲིད་ངེད་ཀྱི་ལབ་སྟངས་འགྲིག་མེད་ན་ཡང་། ཡང་ངས་ནོར་འཁྲུལ་རེད་རོ་ཟེར་ན་མ་རེད་མ་རེད། སུ་ལུང་པ་འདི་པ་འགྲོ་དགོས་རེད་རོ་འདི་དྲན་ན་ང་ཧང་མ་ཟེར་ར། ཡང་ང་སུ་སུ་ང་རང་དྲན་གྱི་འདུག་ཡང་སུ་སུ་འདི་ལུང་པ་པ་འགྲོ་དགོས་རེད། བཊ་སོ་སོ་གི་གོས་ཆེན་ཡོད་འདུག་སུ་གྱོན་ཐུབ་ན་ཡག་པོ་འདུག་ང་ཚོ་ཕ་མ་མ་བྱེད་ན་ཕྲུ་གུ་ལ་བྱེད་དགོས་རེད་ལབ་ན་ཨ་ནི། ཅོག་ཙོ་ཐོང་ད་ཕ་མ་བྱེད་ན་ཕྲུ་གུ་འདི་པ་མིག་དཔེ་ལྟ་གི་ར། ཕྱི་རྒྱལ་ཁག་ལ་ནི་ཕྲུ་གུ་མང་ཞིག་ནི་རྗེས། བོད་པ་བོད་སྐད་སྦྱང་ཡག་གི་ཊ་རའི་བྱེད་ཀྱི་འདུག་བོད་སྐད་ཀྱི་གཞས་འཁྲབ་ཡག་གི་ཊ་རའི་ཡོད་བྱེད་ཀྱི་འདུག་ར། ཡང་ཁ་ཤས་ལམ་སྟོན་སྟེང་ཡག་པོ་མེད་ནི་མི་དེ། ཏིས་ཅི་འགྲིག་གི་མི་འདུག་རོ་དྲན་གྱི་འདུག་ང་རང་གི་མི་དེ་ད་ལྟ་ཡིན་ན་ང་ཚོ་ལྷག་དཀར་ལ་གཞས་འཁྲབ་རྒྱུ་ནི་མི་དེ་འཁྲབ་ཀྱི་འདུག་ཁོང་ཚོ་གོས་ཆེན་གཙང་མ་གྱོན་སླེབས་འདུག་འཁྲབ་ཀྱི་འདུག་ར། ཁ་ཤས་ཁ་ཤས་འཁྲབ་སྟངས་ད་ང་རང་གི་ད་ལྟ་བར་དུ་གཞས་འཁྲབ་ནི་མི་དེ། ང་རང་གཞས་ད་ལྟ་བར་དུ་འཁྲབ་སྟངས་ཡིན་ནི་ཏིས་ད་ང་རང་གི་ཉམས་མྱོང་པོ་ཡིན་མི་དེ། ཏིས་འཁྲབ་སྟངས་ལག་པ་གཡུག་སྟངས་ནི་ཚོ། I think འགྲིག་གི་མི་འདུག་བསམ་གྱི་འདུག་ར། ང་རང་ཁྱོད་འདོད་ཤེས་ཀྱི་མེད་ར། ཡང་སྐད་ཆ་སི་རི་ཡས་འགྲོ་བྱས་སི། ཁྱོད་འདོད་ཤེས་ཀྱི་མེད། ང་འགྲིག་གི་མེད་རྒྱུ་མཐོང་སོང་ར། ད་སོ་སོ་གི་མི་དེ་ཨེ་འགྲོ་མཐོང་སོང་། ཨ་ནི་འདི་སོ་སོ་ང་ཚོ་ཕ་མ་གི་ལས་འགན་ར། ཏིས་ལབ་ཐུབ་ན་ཡག་པོ་རེད། ཕ་མ་སོ་སོ་ཧ་གོ་གི་མེད་ན་ཡང་མི་དེ་ད་མི་གཞན་པ་ལ་ཧ་གོ་ངེས་ཅིག་སྐད་ཆ་དྲིས་ནས་ལབ་ན་ཡག་པོ་རེད་ར། ད་ག་རང་རེད། ཨོ་ཀེ། ཨ་ནི་ང་འདི་ལབ་བསམ་སོང་། ང་ཚོ་འདི་ལྷག་དཀར་ལ་མི་འདི་ཕྲུ་གུ་ཆུང་ཆུང་ཚང་མ་མི་འདི་གོས་ཆེན་ད་ཡོད་གཙང་མ་གྱོན་སླེབས་འདུག་ར། ང་ཡོད་དགའ་སོང་ར། འོ་དེ་ད་མི་འདི་ཕྲུ་གུ་ཆུང་ཆུང་ང་ཚོ་གཞིས་ཆགས་ཕྲུ་གུ་ལོ་ཆུང་བ་འདི་ཚོ་འདི་ཕྱུ་པ་པུ་ར་གྱོན་སླེབས་མ་རེད། འོ་དེ་དཔེ་ཡག་པོ་འདུག་ར། ཕྱུ་པ་གྱོན་སླེབས་འདུག་ད་སྡུག་ཤོས་ལ་ཁ་འདུག་ལ་ཕ་གིར་སླེབས་ར་ཕར་ཚུར་ཐུག་གི་འདུག་བོད་སྐད་རྒྱག་མི་འདུག་ད་ཨིན་ཇི་སྐད་རྒྱག་འདུག་འོ་དེ་ང་རྣ་བ་འགྲོ་མ་སོང་ར། ད་ང་རྣ་བ་འགྲོ་མིན་ན་ག་ཅི་འོ་ལབ་འདུག་མ་འགྲོ་དངོས་གནས་རང་སོ་སོ་གི་སྐད་ཡིག་འདི་རང་ཚོ་སོ་སོ་མི་སོ་སོ་བོད་པ་གཅིག་པ་གཅིག་པ་ཐུག་ན་བོད་སྐད་རྒྱག་ན་ཡག་པོ་འདུག་འོ་དེ་ཁོང་ཚོ་སྤུ་གུ་ཚོ་ཕར་ཚུར་མི་འདི་ཨིན་ཇི་སྐད་འགྲོ་ཞིག་རྒྱག་འདུག་ར། ང་འོ་དེ་དགའ་མ་སོང་། ཁ་ཅིག་ན་ང་དེ་དཔེ་མཐོང་སོང་། རྒྱ་མི་འདི་ཚོ་ཡིན་ན་ཡིན་མི་འདི་སོ་སོ་རྒྱ་མི་མཉམ་དུ་འགྲོ་འདུག་རོགས་པ་ཚོ། རྒྱ་སྐད་རྒྱག་འདུག་ད་ཨིན་ཇི་སྐད་རྒྱག་མི་འདུག་ད། ཨོ་ཁེ་ད་མང་དྲགས་སྐད་ངས་མང་པོ་མང་པོ་ལབ་ན་ཡག་པོ་མི་འདུག་ཨོ་ཁེ་ཨ་ནི་ཚང་མ་ལོ་གཟིགས་རོགས་གནང་། ད་གཟིགས་རོགས་གནང་མི་འདུག་གས། ད་ང་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ནམ་མཁའ་དེ་ཤོག་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་ང་ཚོ་གཉིས་བརྙན་ཐུང་ལ་ཨ་ནི་རྣ་བ་འགྲོ་ཡིན་ན་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ལཱ་སི་ལ་མང་པོ་ཞིག་བཤད་ས་དེ་རྣ་བ་འགྲོ་མེད་ན་དགོངས་དག་ཞུ་ཡ་ཡིན། Okay. Okay, and stay tuned for my next video. Please support Love Take Adventure འདི། Support ཅི please. ཕྱག་འཚལ་ད་ཁྱོད། Okay, ཚང་མ་ལོ། Bye. Bye.